ད་དེ་རིང་ང་ཚོ་བསོད་ནམས་གླིང་ལྷ་ལྕམ་གཉིས་ཀྱི་ལྷག་དཀར་སྒོར་གཞས་ཚོགས་པའི་ཨ་ནི་སྣེ་ཁྲིད་པའི་ཐོག་ནས་ད་ཁ་སང་ཅིག་གི་ང་རང་ཚོའི་བོད་ལ་དིང་རི་གཙོས་པའི་གི་ས་ཁུལ་ཁག་ཅིག་ལ་ཅིག་གི་ས་ཡོམ་ཤུགས་ཚད་མཐོན་པོ་གི་ཨ་ནི་གོད་ཆག་ཆེན་པོ་བྱུང་བའི་གི་རྒྱུ་མཚན་བརྟེན་བྱས་ནས་ཨ་ནི་ང་ཚོའི་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་དུ་ཨ་ནི་ད་ད་ལྟ་བར་དུ་ཨ་ནི་ཅིག་གི་བདུན་ཚིགས་རིམ་བྱོན་དུ་བསྐྱངས་པ་དང་། ད་ག་ནང་བཞིན་གྱི་ལྷག་དཀར་རིམ་བྱོན་ལ་ཨ་ནི་ཅིག་གི་རུ་ཐོག་ལྷུན་གྲུབ་ཆོས་སྡིངས་དགོན་དུ་ཨ་ནི་སྨོན་ལམ་ད་ལྟ་བར་དུ་ཞུས་ཏེ་ཞུ་མུས། ད་དེ་རིང་མཐའ་མ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། འདི་འདི་ད་ང་ཚོ་འདི་གཙོ་བོ་ཚོགས་གཙོ་གཙོས་པའི་གི་ཨ་ནི་ད་དྲུང་ཆེ་དང་དངུལ་གཉེར་ད་ག་ནང་བཞིན་ང་ཚོ་འདི་ལས་བྱེད་རྣམ་པ་ཚང་མ་གི་ཨ་ནི་ཅིག་མ་སྐུལ་དང་བླངས་ཀྱི་ཐོག་ནས། འདུག་ས་ད་ལྟ་བར་དུ་འདུག་སྒྲུབ་དང་སྒྲུབ་བཞིན་པ་རེད། ད་ང་ཚོ་མཐའ་མ་དེ་ད་ཡོང་རྒྱུ་གི་གཟའ་ཟླ་བ་དེ་ལ་ད་ང་ཚོ་གཞིས་འགོ་ཆགས་བསྡད་ཀྱི་ཡོད་རེད། ད་གཞིས་འགོ་དེ་སྤྱི་བཏང་རྣམ་པ་ཚོས་ཀྱི་མཁྱེན་གསལ་རེད། ཁ་སང་གོང་དུ་ཞུས་པའི་གཞི་བཟུང་རེད། ང་ཚོས་འདུག་གཞིས་འགོ་མཐའ་མ་དེ་འདུག་བྱེད་ཀྱི་ཡིན་ཟེར་ནས་ཞུས་ཡོད། ད་གཞིས་འགོ་དེ་ང་ཚོས་ཀྱི་ཨ་ནི་མུ་མཐུད་བྱས་ནས། ད་རེས་གཟའ་ཟླ་བ་དེ་ལ་ཨ་ནི་ཉི་མ་ཉིན་གང་ལྷུན་གྲུབ་ཆོས་སྡིངས་དགོན་དུ་ཨ་ནི་ཅིག་གི་ཚོགས་བཏང་ཡ་རེད། ད་ག་ནང་བཞིན་གྱི་སྨོན་ལམ་སྐྱོར་ཡ་རེད། ཨ་ནི་ཕ་གི་གཞིས་འགོ་བསྐྱང་ཡ་རེད། ཨ་ནི་འདི་ཚང་མ་ཉི་མ་ཉིན་གང་ནང་དུ་ཡོད་ཟེར་ཞུ་ཡ་ཡིན། ཨ་ནི་འདི་ནི་གང་དམིགས་བསལ་གྱི་འདིའི་ཐོག་ལ་ཡ་མི་མང་ལྷན་རྒྱས་གང་ཐུབ་ཐུབ་ཅིག་འདིའི་ཐོག་ལ་ཨ་ནི་ད་ལྟ་བར་དུ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། གོང་དུ་ཞུས་པ་གཞི་བཟུང་གི་ད་གཞིས་འགོ་ལ་ང་ཚོ་མཆོད་མེ་སྟོང་མཆོད་ཕུལ་ཡ་རེད། ཚོགས་ཕུལ་ཡ་རེད། ད་ང་ཚོ་རྒྱ་དེ་ཆེ་ཞིག་ཡོད་རེད། འདི་མ་ཡིན་པའི་གི་ང་ཚོ་ད་ཆོས་ལུགས་ཁག་གཞན་པ་ཚང་མ་ལ་དགོན་པ་ཚང་མའི་ནང་ལ་ད་ང་ཚོ་གཞིས་འགོ་དེ་ཆོས་ཁག་ཚང་མའི་ནང་ལ་རྒྱ་དེ་ཡོད་རེད། དམིགས་བསལ་གྱི་ད་རུ་ཐོག་ལྷུན་གྲུབ་ཆོས་སྡིངས་དགོན་དུ་ང་ཚོ་ཅིག་གི་འདི་ད་ལྟ་བར་དུ་ལུགས་བསྐྱངས་བསྡད་དུས་ཨ་ནི་ཡང་ཚོགས་དང་ཞིག་གི་དེ་ཞིག་རྒྱས་པ་ཞིག་ཡོད་རེད། དེ་མ་གཏོགས་པའི་ཆོས་ལུགས་གཞན་པ་ཚང་མའི་ནང་ལ་ད་ང་ཚོ་གི་འདུག་སེ་བླ་མ་རྣམ་པ་ཚང་མ་ལ་འདུག་སེ་འབོད་སྐུལ་ཞུས་བྱས་ནས། ཚང་མས་ཀྱིས་ཡིན་དང་ཡིན་གསུངས་འདུག་དེ་དུས་ང་ཚོ་ཕ་གི་ལ་འབྲེལ་བ་ཞུས་བྱས་ནས་ཕ་གི་ལ་གནང་ཡ་རེད་ཟེར་འདི་འདྲ་ཞུ་ཡ་ཡིན། ཐུགས་རྗེ་ཆེ།